སྐབས་17པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་དབར་དམ་བཅའ་འབུལ་ཕྱོགས་མི་འདྲ་བ་གཉིས་བྱུང་ནས། ད་བར་གྲོས་ཚོགས་ཚུགས་མི་ཐུབ་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་དེ་སེལ་རྒྱུའི་ཐབས་ལམ་ཞིག་འཚོལ་ཆེད། ཉེ་ཆར་ཕྱི་རྒྱལ་ནས་ཡིན་པའི་སྤྱི་འཐུས་ལྔ་ཐུན་མོང་ནས་འབད་བརྩོན་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་27ནས་དེ་རིང་བར་ཁོང་རྣམས་སྲིད་སྐྱོང་ཚོགས་ཁང་ནང་ནང་མོལ་ཚོགས་འདུ་ཞིག་བསྐྱངས་གནང་ཡོད་པ་ལྟར། དེ་རིང་ནང་མོལ་ཚོགས་འདུ་གྲོལ་མཚམས་སུ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཚོགས་ཁང་དུ་བཅར་ནས། གསར་འགོད་གསལ་བསྒྲགས་ག་དུས་གནང་འཆར་ཡོད་སྐོར་བཀའ་འདྲི་ཞུ་བར་བཅར་སྐབས། ད་ལྟའི་ཆར་ཚོགས་འདུའི་ཐག་གཅོད་སྐོར་བརྒྱུད་ལམ་ཁག་ཏུ་ཡོངས་གྲགས་གནང་རྒྱུ་མེད་སྐོར་གསུངས་འདུག། ད་འདས་པའི་ཉི་མ་གཉིས་ནང་ལོགས་ལ་དེ་ནང་མོལ་ཚོགས་འདུ་དེ་ཚོགས་པ་རེད། ཨ་ནི་ཁ་སང་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དེ་ལ་སྒུག་བཞུགས་པའི་སྐབས་ལ། ད་ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་དེ་འདྲས་ཅིག་ལ་ཡ་བརྒྱུད་ལམ་ཁག་ལ་སྐད་ཆ་བཤད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་པ་རེད། ད་དེ་རིང་ང་ཚོ་ཡར་བཅར་བའི་སྐབས་ལ་ཁོང་རྣམ་པ་ཚོ་ཚོགས་འདུ་འཚོགས་བཞིན་པའི་གི་གནས་སྟངས་ཆགས་ཀྱི་འདུག། ཨ་ནི་དེ་ནས་ཡར་ཕེབས་པའི་སྐབས་ལ་ད་ལྟ་ད་རེས་ཀྱི་ནང་མོལ་ཚོགས་འདུ་རྐང་གཙོ་སྐྱོང་གནང་མཁན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས། ཨ་ནི་ང་ཚོ་ད་རེས་ད་ལྟའི་ཆ་ལ་ཡ་ཨ་ནི་བརྒྱུད་ལམ་ཁག་ལ་ཡ་ཚོགས་འདུའི་གི་ཐག་གཅོད་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གསུང་ཡ་གང་ཡང་མེད་ཟེར་བྱས་ནས་གསུངས་སོང་། ཨ་ནི་གལ་སྲིད་རིམ་པས་བཀའ་མོལ་གནང་དགོས་ཡ་གི་གནས་སྟངས་དེ་འདྲས་བྱུང་པ་ཡིན་ན། ཨ་ནི་བརྒྱུད་ལམ་ཁག་ལ་ཡ་དུ་འབྲེལ་བ་ཞུ་གི་ཡིན་ཟེར་བྱས་ནས་གསུང་གི་འདུག། སོང་ཙང་ད་ལྟའི་ཆ་ལ་ཡ་ནང་མོལ་ཚོགས་འདུ་དང་འབྲེལ་བའི་ཐོག་ནས་བརྒྱུད་ལམ་ཁག་ལ་ཡ་གང་ཡང་གསུངས་མ་བྱུང་། དེ་དང་འབྲེལ་ཚོགས་བཅར་བ་ཡོངས་ནས་སྲུང་བརྩི་ཞུ་དགོས་པའི་སྒྲིག་ལམ་ནང་། གྲོས་གཞི་དང་འབྲེལ་བ་ཡོད་པ་ལས་གཞན་གང་བྱུང་བཤད་མི་ཆོག། གཞན་གྱིས་བཀའ་མོལ་གང་གསུངས་པ་རྣམས་གསན་དགོས། སོ་སོའི་འདོད་མོས་དང་མཐུན་མིན་བྱུང་ཚེ་ཚོགས་ཁང་ནས་ཕྱིར་ཐོན་པའམ་རྣམ་འགྱུར་སྟོན་མི་ཆོག། བཀའ་མོལ་གནང་སྐབས་ཚིག་མཚོན་འདེབས་མི་ཆོག་པ་དང་མིང་འབོད་རིགས་བེད་སྤྱོད་གཏོང་མི་དགོས་པ་གཙོ་འདོན་གནང་དགོས། སྒེར་སོ་སོ་ནས་སྒྲ་འཇུག་དང་བརྙན་ལེན་རིགས་གཏན་ནས་བྱ་མི་ཆོག་པ་དང་། ནང་ཁུལ་ཚོགས་འདུ་མཇུག་མ་སྒྲིལ་བར་སྒེར་སོ་སོ་ནས་སྤྱི་ཚོགས་དྲ་རྒྱ་དང་བརྒྱུད་ལམ་ཁག་ལ་གང་བྱུང་བཤད་མི་ཆོག་ཅེས་དོན་ཚན་བརྒྱད་གསལ་འདུག། ད་ལན་གྱི་ནང་མོལ་ཚོགས་འདུ་དེར་ཨོ་སི་ཀྲོ་ལི་ཨེ་ཤི་ཡའི་བདམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་མ་གཏོགས་གཞན་ཚང་མ་ཕེབས་ཐུབ་པ་བྱུང་འདུག། ད་ལན་གྱི་ཚོགས་འདུ་དེ་བཞིན་སྤྱི་འཐུས་ནང་ཁུལ་གོ་སྒྲིག་གནང་བ་ཞིག་ཆགས་ཀྱི་ཡོད་སྟབས། ཕེབས་ལམ་དང་བཞུགས་གནས་བཅས་པའི་འགྲོ་སོང་ཆ་ཚང་རང་ངོས་ནས་བཏང་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།